ཨོ་ཚང་མ་ལོ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་བདེ་བོ་ཡིན་ཤག་རེད། ཨ་ནི་ང་ད་ལྟ་བི་ཌི་ཡོ་འདི་ཞོགས་ཀས་བཟོས་ཡ་འོང་ཅེས་ངས་ཞོགས་པ་བདེ་ལེགས་ལབ་ཡིན། ཨ་ནི་སྤྱིར་བཏང་ང་བི་ཌི་ཡོ་སྤུ་གུ་སྐོར་ལ་བཟོ་གི་ཡོད་ལབ་ཡིན་པ། ཨ་ནི་ང་དེ་རིང་དངོས་གནས་བྱས་ན་འཆར་གཞི་དང་དཔག་པའི་ཡ་སྤུ་གུ་སྐོར་ལ་ཅིག་བི་ཌི་ཡོ་ཅིག་བཟོ་ཡ་གྲ་སྒྲིག་ཚང་མ་བྱས་ཚར་ཡོད། ཡིན་ན་ཡང་འདི་བི་ཌི་ཡོ་འདི་ཡ་འདི་ལས་གལ་ཆེ་ཅིག་ཡང་ང་ཁྱོད་རང་ཚོ་ལ་ཅིག་བཤད་དགོས་འདུག་ར། འོན་ཏེ་བྱས་ནས་ཡང་ང་བི་ཌི་ཡོ་འདི་ང་རང་ག་ཅིག་འདི་ཏིས་ཕར་བཞག་ཡིན་ར། ཨ་ནི་ཁ་སང་ཁེ་ན་ཌ་ལ་བུ་མོ་ཅིག་ག་ཅིག་བི་ཌི་ཡོ་ཅིག་ད་མང་པོ་འགྲོ་འདུག་ར། ག་བ་ག་ས་ལ་མཐོང་གི་འདུག་ཨ་ནི་བི་ཌི་ཡོ་འདི་ཡ་བུ་མོ་འདི་གི་དཀའ་ངལ་དང་བུ་མོ་འདིའི་མྱོང་རྒྱུ་འདི་ལ་ལྟ་ར་ཡང་། ང་ཡང་ང་རང་ཡོད་འདི་ཁ་ལ་བི་ཌི་ཡོ་མ་བཟོས་ན་ད་ང་ཡང་འགྲིག་མ་བསམ་སི་ར། ང་མཐོང་ཡ་ད་ཁ་སང་ཉོན་ནི་མཐོང་སི་ར། ཡིན་ནི་ཡ་ཨི་ག་དོ་སྣང་འགྲོ་ད་གི་བྱས་དུས་ཚོད་རག་མ་སི་ར། ང་རང་བི་ཛི་འགྲོ་ཆ་ནི། ཨ་ནི་ཁ་སང་ཡུ་ཊུབ་པར་གཞན་པ་ཅིག་གིས་བཟོས་ཤག་ར། ཡུ་ཊུབ་པར་གཞན་པ་ཅིག་གིས་ཨ་ནི་བཟོས་ནི་ཁོ་ཐུ་རུ་ནི་ང་མཐོང་སོང་ཡ། ཨ་ནི་མཐོང་ནི་ངས་གཟའ་པ་སངས་དགོང་དག་ང་རང་དུས་ཚོད་བཏོན་ནི་ཡ་ལྟ་ཡི་ཡོད། ད་འདི་གལ་ཆེན་པོ་ཅིག་རེད་བསམ་ནི་ཡ་ལྟ་ཡིན། ཨ་ནི་ཆུ་ཚོད་ཕྱེད་ཀ་ལྷག་སོང་ར། ང་ཡ་བི་ཌི་ཡོ་འདི་ལྟ་ར་ཧང་སང་ར། དཀོན་མཆོག་གསུམ། སེམས་པ་ཧང་སང་ཡ་ཅིག་ཕྱིན། ང་ལམ་སང་ངུ་ཤོར་ས། དྲང་པོ་ཤོར། བི་ཌི་ཡོ་ཨེ་འདྲས་འགྲོ་ལྟ་ཐུབ་མེད་ཡ། ང་རང་རྫུན་མ་ཤེས་མེད་ད། བི་ཌི་ཡོ་ཨེ་འདྲས་ལྟ་ཐུབ་མེད་ར། བུ་མོ་དེ་ལ་ག་ཚོད་མྱངས་ཤག་བུ་མོ་དེ་ལ་སེག་ཤུ་ཨལ་ཨེ་བྷིའུ་སི་བྱས་ཤག་ད་དུང་ཡ་ནང་མི་དེ་ཚོ་གིས་བརྡུངས་ཤག་ར། བརྡུངས་ཤག་ལོ་ལྔ། ལོ་ལྔ་ལབ་ན་མང་པོ་ར། ད་ང་ཚོ་ཡ་བདུན་ཕྲག་གཅིག་གི་འདི་མི་སྡུག་པོ་བཏང་ན་ཡ་ཡོད་མང་པོ་ཚོར་གི། ད་ལོ་ལྔ་ལབ་ན་ད་ཡོད་མང་པོ་ར། ཡ་སོ་སོ་ད་དུང་ཡ་ལོ་ཆུང་ཆུང་གི་དུས་ཚོད་ཡག་ཤོས་དེ་ལ་ཡ་འདི་མང་པོ་མྱངས་ར། ཨ་ནི་ཡོད་དཀའ་ངལ་འཕྲད་ཤག་ར། ཨ་ནི་འོ་འདི་ཁྱོད་ཚོ་བི་ཌི་ཡོ་མཐོང་མེད་ན་ཨ་ནི་ལྟ་རོགས་བྱེད་ལབ་ཡིན་པ་ཡ། ཨ་ནི་བི་ཌི་ཡོ་འདི་ངེད་ཀྱི་ད་འགྲེལ་བཤད་གང་ཟག་འདི་རྒྱག་ན་ཡ་མང་པོ་དཔེ་ཆགས་ས་ར། བི་ཌི་ཡོ་འདི་ཁོ་རང་ཆུ་ཚོད་ཕྱེད་ཀ་ལྷག calls it, as my brother calls us, that we were never supposed to be loved and we're not considered their siblings or anything, that we were just considered working in their house like a maid every single day. And if we don't get up on time in the morning, we were gonna get beat physically, emotionally, verbally, everything. And through all the ordeals that I went through, my brother, my half brother, he started touching me. Things, I don't know how to explain it, but I knew it was wrong, but I was so scared to speak out because he would always threaten to send us back home, back to Nepal, back to nothing, back to literally having a future that we're not even sure that we would make it. ད་ད་གིན་བི་ཌི་ཡོ་འདི་རིང་པོ་ཡོད་ཙང་ངས་ཐུང་ཐུང་བཟོས་ནས་བཏོན་ཡོད་ར། ཨ་ནི་ཁྱོད་ཚོ་ཚང་མ་མོ་ལ་སཔོར་བྱེད་རོགས་བྱེད་ལབ་ཡ་ར། ད་སོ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 ་འདོད་པ་རེད་ཡ། སུ་བདེན་པ་ཡིན་སུ་ནོར་བ་ཡིན་དེ་སོ་སོ་ཁ་ལག་སོ་སོ་སོ་ཐག་གཅོད་རང་དབང་ཡོད་ར། ཨ་ནི་ང་རང་ཡིན་ན་ཡ་བུ་མོ་ཆུང་དག་ལ་ཡ་དེ་བདེན་པ་རུ་མཐོང་འདུག་ར། བི་ཌི་ཡོ་ཁོང་ཚོ་ཁོ་རང་ཕ་ཕྱོགས་ཀྱི་ནང་མི་ཡི་བི་ཌི་ཡོ་བཟོས་ཤག་ར། ཡང་ཁོང་ཚོ་གི་བཟོས་རྒྱུ་དེ་ལ་འགྲེལ་བཤད་ཡ་ཅིག་རྒྱག་ཡ་རྒྱག་ཤག་ར། འདི་ཁ་ལོར་ད་གསལ་བོ་མི་འདུག་ར། ཡང་ཁོང་ཚོ་གི་བྱེད་མེད་རེད། ངའི་པ་ཕ་ཨ་མ་གི་བྱེད་ཡོད་མ་རེད་ལབ་བུ་མོ་ཅིག་བཟོས་ཤག་ར། ཁོ་རང་སྤུ་གུ་ཡིན་ས་ར། འདི་ལ་འདི་ཁོང་ཚོ་གི་པུ་རུབ་རོ་གས་མི་འདུག་ཨ་ནི་ད་འདོད་ལས་འདི་ལ་ཡིན་པ་ག་རེ། ཁོང་ཚོ་གི་བཤད་དུས་པུ་ལིས་ག་ཅིག་རྙོག་དྲ་རོ་འདི་ཡོད་ས་རེད་ཡ། ད་ངས་པུ་ལིས་ག་འདི་སྐད་ཆ་འདི་སླེབས་ཚར་ན་ཁོང་ཚོ་ཅིག་སྡུག་ཅག་ཅིག་བྱུང་ཡོད་ཙང་སྐད་ཆ་འདི་ས་པུ་ལིས་དོ་སླེབས་ཡོད་ར། གཞན་པ་ཡ་ད་ག་ནང་གི་སྐད་ཆ་རོ་ཡིན་ན་ཡ་ནང་ལ་འདི་བྱེད་ཀྱི་ར་ཡ། གལ་ཆེན་པོ་མེད་ན་པུ་ལིས་དོ་ཁྱེད་འདུག་མ་ར། ད་ངའི་བསམ་ཚུལ་ལ། ཁོང་ཚོས་ཨེ་འདྲའི་སྡུག་ཅག་ཅིག་བྱས་ཙང་ཕ་ཆོས་འདི་བྱུང་ངེས་འདི་ལ་ཡ་འུ་ཐུག་ཡ་བཟོས་ཙང་པུ་ལིས་དེ་བ་ལ་ལག་འོ་ཁྱེར་རུ་བཟོས་རེད་བསམ་གི་འདུག་ར། ཨ་ནི་བི་ཌི་ཡོ་འདི་ནང་ལ་སེམས་པ་སྐྱོ་བོ་འདུག་ར། དྲང་པོ་བཤད། སུ་ཡིན་ན་སོ་སོ་སྤུན་ཀྱག་བྱེད་ར། ཕ་མ་གཅིག་སྤུན་ཀྱག་ཨ་འདི་བོད་པ་ད་དང་པོ་བོད་པ་གཅིག་པོ་བྱེད་ར། འདི་ག་ལ་ཕ་མ་གཅིག་གི་སྤུན་ཀྱག་རེད་ཤག་ར། ཅོ་ཅོ་རེད་ཤག་ར། ཨ་ནི་ཅོ་ཅོ་དེ་འདྲས་ཡ་སོ་སོ་སྤུན་ཀྱག་བུ་མོ་ལ་འདི་བེད་སྤྱོད་བཏང་། འདི་ཡ་ མོ་ལ་རྡུང་རྒྱག་པ་ཤར་ཨེ་འདྲ་བྱེད་ར། ལོ་5་ལབ་ན་ཡ་ཡོད་མང་པོ་རེད། དྲང་པོ་ཤོད་ར། ང་ཨི་མེ་ཇིན་བྱེད་བོར་ཐུབ་འདུག་ར། ནང་ལ་ལས་ཀ་བསྐུར་གི་ལབ་ར། ལས་ཀ་བསྐུར་གི་རེད། སྤུ་གུ་ལྟ་འོ་བཅུག་ལབ་ར། སྤུ་གུ་ལྟ་ཡ་ལ་ཡ་སྤུ་གུ་ཁ་ལ་བར་ལྟ་ཡ་གཅིག་པོ་ལེན་གི་རེད་མི་འདུག་སྤུ་གུ་ཞོགས་ཀས་ནས་དགོང་དག་བར་དུ་ལྟ་འོ་འདུག་ཁ་ལག་སྤྲད་འོ་འདུག་བཀྲུ་འོ་འདུག་ཨ་མ་པ་གི་ལས་འགན་ཚང་མ་མོས་བྱེད་ཤི་ར། ཨ་ནི་པ་ཨ་མ་གི་ལས་འགན་ཚང་མ་བུ་མོ་དེ་བྱེད་ཤི་ར། ནང་ལས་ཀ་བྱེད་འདུག་ར། ད་དུང་ས་ལ་བསྡད་ལབ་ར། ལོ་5་ས་ལ་སོ་ཕ་བསྡད་མྱོང་མེད་ལབ་ར། ཞེད་སྣང་ཚ་པོ་རེད་ཡ། དྲང་པོ་བཤད་ང་ག་ཚོད་གནམ་གཤིས་གྲང་མོ་རེད་ད། ཡུ་རོབ་ད་ཡུ་རོབ་ད་གྲང་མོ་ཡོད། ཁེ་ན་ཌ་ལ་ག་ཚོད་གྲང་མོ་རེད་ད། ཨེ་འདྲ་གྲང་མོ་ཡོད་ར། ས་ག་ལ་བསྡད་ན་གཟུགས་པོ་ག་ཚོད་གནོད་ཡོད་རེད་ཡ། བུ་མོ་ཅིག་རེད་ར། བུ་མོ་ལ་དེ་ཡ། མི་ཚེ་ནང་སོ་སོ་སྤུ་གུ་སྐྱེ་བ་རེད། གཟུགས་པོ་ཧེལ་ཐི་མེད་ན་ཡོད་དཀའ་ངལ་ཡོད་ར། འོ་འདི་ཕྱིན་ཡ། Oh my God ད་མི་འདི་ད་མི་འདི་ཕྱིན་ར། འདི་ནང་མི་འདི་ཕྱིན་ར། ཁོང་ཚོ་ཁྱོད་རང་ཚོ་སྡིག་པ་ཡོད་ས་རེད་བསམ་གི་འདུག་ར། ལས་རྒྱུ་འབྲས་བརྩི་གི་ཡོད་ན། ཨེ་འདྲ་འདྲ་བོ་བྱས་ཡ། བོད་པ་ཧ་མ་སང་ང་འགྲེལ་བཤད་ཡས་ནི་རྒྱ་ཤེས་མི་འདུག Oh my God མགོ་ན་སི་ཡ། འདི་འདྲ་བོ་བཤད་ར། ཡེ་ཤེས། ཞེད་སྣང་ཚ་པོ་རེད་ཡ། དྲང་པོ་བཤད་ད། རྗེས་མ་ཡ་མ་འོངས་པ་བོད་པ་བུ་མོ་དང་སུ་ལ་ཡ་ཨེ་འདྲ་བྱུང་ན་ཡ་སུ་སུ་ཞེ་འོ་མ་ལ་ཡ་ན། བོད་པ་སྤྱི་ཚོགས་ནང་ང་ཚོ་ཨེ་འདྲ་འདྲ་བོ་ལབ་ད་ཡ། ཨེ་འདྲ་འདྲ་བོ་ལབ་ན་ཞབས་འདྲེན་བཤད་རེད། བུ་མོ་ཁྱོད་མི་ཚེ་གང་ཚ་འཕྲོ་བརླག་ཨེ་འདྲ་འཕྲོ་བརླག་མ་རེད་ད། དྲང་པོ་བཤད་ན་ཡ་ཁོང་ཚོ་ཡ་ལངས་ཆོག་སྐད་ཆ་བཤད་ཆོག་རེད་ཡ། རྟག་པ་དེ་འདྲ་འདྲ་བོ་བྱེད་དེ་ར་ཁོ་ཁེ་བཟང་རག་ཡ་ཅེ་བྱེད་ངེས་དེ། ཨེ་འདྲ་འདྲ་བོ་བྱེད་མཁན་དེ་ཚོ་ལ་ཉེས་པ་ཡག་ཐག་ཆོད་བཏང་དགོས་རེད་ལས། འོ་ནི་ལས། ང་ཡ་སྐད་ཆ་ཡག་པོ་འདི་བཤད་ཐུབ་མི་འདུག་ར། དྲང་པོ་བཤད་ང་ཡོད་སེམས་པ་ནང་འདྲ་བོ་བྱེད་ཀྱི་འདུག་ར། ཡིན་ནའི་ཡ། སྐད་ཆ་ཡག་པོ་འདི་བཤད་ཐུབ་མེད་ནི་ཚང་མ་ལོ་གལ་སྲིད་ངའི་བཤད་སྟངས་འདི་ནོར་འཁྲུལ་ཤོར་ཡོད་ན་དགོངས་དག་ལབ་ཡིན་ར། ཨ་ནི་སུ་ཡིན་ན་ཡ་སོ་སོ་གི་སྤུན་ཀྱག་ལ་ཡག་པོ་བྱེད་མ་ཐུབ་ན་ཡ་འདི། བེད་སྤྱོད་བཏང་ད་རྒྱག་བེད་སྤྱོད་བཏང་བུ་མོ་གཞན་པ་ལ་བེད་སྤྱོད་ག་ལ་བར་བུ་མོ་གཞན་པ་ལ་འདི་བྱེད་ས་ག་ལ་བར་དེ་པེ་ཤ་སྤྲད་ས་དེ་འདྲ་འདུག་ཡ། པེ་ཤ་སྤྲད་འགྲོ་ས་ད་ཡུ་འུ་ཐུག་ན་ཡ་དེ་འདྲ་ལ་འཇུ་ཡ། སོ་སོ་སྤུན་ཀྱག་ལ་ད་ཕ་ནང་ལ་ཡག་པོ་བྱིན་ཤ་ད་ཤི་ག་ཕ་མ་བལ་ཡུལ་ནས་ཕ་མ་གིས་ད་ངའི་སྤུ་གུ་མི་ཚེ་ཡག་པོ་བྱས་དེ་འདྲ་བསམ་བློ་བཏང་ནས་དེ་ལ་བཏང་ཡོད་ཀྱི་རེད་ཡ། དེ་ལས་ར་མོ་ལོ་5་ག་འདྲ་མྱངས་འདུག་ར། འདི་མོ་ཡ་བློ་ཁོག་ཆེན་པོ་རེད་ཡ། མོ་ར་ཡ་ད་འདི་གཟུགས་པོ་ཧེལ་ཐི་རོ་ཡག་པོ་འདི་ད་ཡ། དངོས་གནས་ལས་སི་ཊོང་རེད་ཡ། དྲང་པོ་ཞིག་ང་འདི་རོ་བྱུང་བ་ཕྱིན་ན་ད་ང་ཤི་ས་སར་ན་གི་ས་འདི་རོ་བསམ་ཨི་མེ་ཇིན་བྱེད་ཐུབ་མི་འདུག་ར། ཨ་ནི་ཚང་མ་ལོ་ཨ་ནི་རྗེས་མ་དེ་འདྲ་ཡོད་ན་ཡ་ས་པོར་བྱེད་རོགས་གནང་སྐུ་མཁྱེན། ད་ངས་ཡ་ད་རིང་བི་ཌིའོ་འདི་ཨེ་འདྲ་རང་ཡིན་ར། ཁ་ལོ་ད་ང་ཡི་མང་པོ་བཤད་ཐུབ་མི་འདུག་ཡ། སུ་སུ་སུ་ཡ་འདི་ཆ་འདི་ཤི་ག་རེ། ཨེ་འདྲ་བཤད་ན་ཡ་ང་བཤད་ཡག་པོ་ཐུབ་མེད་ར། ཨ་ནི་ཚང་མ་ལོ་ཨ་ནི་མོ་རང་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་མོ་ག་ཡུ་ཊུབ་ལྟ་རོགས་གྱིས། ད་མང་ཆེ་ད་མཐོང་ས་རེད་ཡ། ད་ང་ལེ་ཊི་ཆགས་རེད་བསམ་ར། ལེ་ཊི་ཆགས་རེད་བསམ་གི་འདུག་ར། ཡིན་ནའི་ཡ་ད་གལ་མར་ལེ་ཊི་ཆགས་ན་བས་ཡ་ང་བཟོས་བཞག་ཡ། ང་རང་ངོ་ནས་ཅིག་བཤད་ཡོད་ཙང་ང་རང་སེམས་པ་ཏིས་བློ་བདེ་གི་འདུག་ར། ཨ་ནི་ངའི་ཐུ་རུ་ནས་མི་ཧ་མ་གོ་མཁན་དེ་ཚོ་ཧ་གོ་ཡ་ལ་རེ་བ་ཡོད། ཨ་ནི་ད་རེས་བི་ཌིའོ་དེ་རང་ཙམ་བཞག་ཡིན། ཨ་ནི་མ་འོངས་པ་དེ་འདྲ་མ་ཡོང་བའི་རེ་བ་ཡོད། ཨ་འདྲ་བོད་པ་སྤྱི་ཚོགས་ཉུང་བོད་པ་མི་མང་པོ་ཡོད་མ་རེད་ར། བོད་པ་ཉུང་ཉུང་རེད། འདི་ག་ལ་ཚང་མ་ཕར་ཚུར་རོགས་པ་བྱས་ད་ཕར་ཚུར་ཅིག་ཡག་པོ་དེ་ལ་སྨོན་ལམ་རྒྱག་ཡོད་ར། ཨ་ནི་ཨེ་འདྲ་ད་ཨེ་འདྲ་འགྲོ་སྡུག་ཅག་འགྲོ་ད་མ་ཡོང་བའི་རེ་བ་ཡོད། ཨ་ནི་སྐུ་མཁྱེན་རྗེས་མ་ལོ། རྗེས་མ་ནས་ད་འདི་བུ་མོ་ལ་རེ་སི་པེག་བྱེད་རོགས་གྱིས། བུ་མོ་ལ་དེ་མི་ཚེ་ནང་གལ་ཆེན་པོ་ཞིག་རེད་ཡ་འཛམ་གླིང་ནང་། ཨ་ནི་འོན་ཕྱིན་ད་ང་རང་ད་ང་འདི་མང་པོ་བཤད་ཐུབ་མི་འདུག་ཨོ་ཀེ། ཚང་མ་ལོ་ཨ་ནི་བཀྲ་ཤིས་བདེ་ལེགས།